བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་24དང་། ཕྱི་ཟླ་12ཚེས་1རེས་གཟའ་སྤེན་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་བདམས་ཐོན་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་དམ་འབུལ་ཞུས་གནང་བའི་སྐོར་དང་། ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་པའི་སྐོར། བོད་ཀྱི་ཆབ་སྲིད་བཙོན་ཟུར་དཔལ་ལྡན་རྒྱ་མཚོ་མཆོག་དགུང་གྲངས་87ཐོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བདམས་ཐོན་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་སྤྱི་འཐུས་ཚོགས་གཙོའི་ལས་ཁུར་དམ་འབུལ་ཞུས་གནང་སོང་། དེ་ཡང་དེ་རིང་རེས་གཟའ་སྤེན་པའི་ཉིན་གངས་སྐྱིད་ཚོགས་ཁང་གསར་པའི་ནང་དུ་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་མདུན་དུ་བདམས་ཐོན་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ལས་ཁུར་དམ་འབུལ་ཞུས་ནས་དམ་འབུལ་མ་དེབ་ལ་མཚན་རྟགས་བཀོད་གནང་ཡོད་པ་རེད། བདག་ཞེས་བགྱི་བ། བདག་པད་མ་འབྱུང་གནས་ཞེས་བགྱི་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོར་འོས་འདེམས་བྱུང་བ་ལགས་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོར་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། ཡིད་ཆེས་བློ་གཏད་ཀྱི་ཐོག་ནས། ཡིད་ཆེས་བློ་གཏད་ཀྱི་ཐོག་ནས། ཚོགས་གཙོའི་ལས་ཁུར་ཞུ་སྒོ་མཐའ་དག་ཚོགས་གཙོའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐེག་ཞུ་རྒྱུའི། རང་ནུས་གང་ཐེག་ཞུ་རྒྱུའི། དཔང་བཙུགས་ཀྱི་དམ་བཅའ་ ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། སྐབས་དེར་བདམས་ཐོན་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གསར་འགོད་པ་ཚོར་གསུངས་དོན། ད་དམིགས་བསལ་བྲིས་བཞག་མཁན་མེད། ཡིན་ནའི་གཙོ་བོ་འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་བྱས་ནས་གང་ཐུབ་ཐུབ་ཨ་ནི་འགྲོ་ཡས་ཀྱི་འབད་བརྩོན་བྱེད་ཡ་དང་། ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ད་སོ་སོའི་ནུས་པས་གང་ལྕོགས་ཅིག་ལས་ཀ་བྱས་རེད། ཨ་ནི་ལྷག་པར་དུ་འདིའི་སྔོན་ལ་ང་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ། ང་ཚོ་རྒྱ་གར་ལུང་པའི་ནང་བསྡད་བསྡད་ཡོད་རེད། དེ་ཙང་རྒྱ་གར་ནང་གི་ད་ཅིག་གྲོས་ཚོགས་རེད། མངའ་སྡེ་གྲོས་ཚོགས་འདི་གས་ཀྱི་ཅིག་རྒྱབ་སྐྱོར་གང་མང་མང་བཟོ་ཡས་ཀྱི་འབད་བརྩོན་བྱས་པ་རེད། ཡིན་ནའི་འབད་བརྩོན་བྱས་པ་ནང་བཞིན་བྱུང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་དེ་དུས་ཞུ་རྒྱུ་བྱུང་། ལས་འཆར་ནང་འདིར་བྲིས་པ་ཡིན་ཏེ་བྱུང་མ་སོང་གསུངས་ཞུ་དུས་ཙམ་པ་ད་འདི་ཕམ་ཁུར་བ་སོང་། དེ་ཙང་ད་རིང་འདི་ཅིག་མངའ་སྡེའི་གྲོས་ཚོགས་གང་མང་མང་བཙུགས་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་ཐུབ་དང་མ་ཐུབ་ཟེར་མཁན་དེ་ཁོ་གནས་ཚུལ་གཞན་དག་ཅིག་རེད། ཨ་ནི་དེ་ནས་ད་ང་ཚོ་མི་མང་གིས་འོས་འདེམས་བྱས་བཞག་རྒྱུ་ཅིག་རེད། དེ་ཙང་འདི་འདྲ་ཡིན་ཙང་ཅིག་རྒྱ་ཆེ་མང་ཚོགས་ཐུགས་མ་ཕམ་བཟོ་ཡས་ད་ང་ཚོ་གནད་འགག་གཙོ་བོ་ཅིག་རེད་བསམ་གྱི་འདུག་ད་འདི་འདྲའི་ཐོག་ལ་འབད་བརྩོན་བྱས་ཡིན། གཞི་རྩའི་དེ་སྔ་ཕྱི་ལོ་2016ཟླ་བ་5པའི་ཚེས་30ཉིན་འོས་བསྡུའི་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་མཆོག་གི་སྟངས་འཛིན་འོག་སྐབས་16པའི་བོད་མི་མང་སྤྱི་འཐུས་རྣམ་པས་སྤྱི་འཐུས་ཚོགས་གཙོའི་དངོས་གཞིའི་འོས་བསྡུའི་གྲུབ་འབྲས་སུ་སྤྱི་འཐུས་པད་མ་འབྱུང་གནས་མཆོག་ལ་འོས་གྲངས་22དང་། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་འོས་གྲངས་22ཐོབ་སྟེ་འོས་གྲངས་གཅིག་པ་ཆགས་ཡོད་སྟབས། མཐར་སྤྱི་འཐུས་རྣམ་པ་བཞུགས་མོལ་ལྷན་ཚོགས་གནང་ནས་ཐོག་མར་ཕྱི་ལོ་2016ཟླ་བ་5པའི་ཚེས་31ནས་ཕྱི་ལོ་2018ཟླ་བ་11པའི་ཚེས་30བར་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ལོ་གཉིས་རིང་སྤྱི་འཐུས་ཚོགས་གཙོའི་ཐུགས་འགན་བཞེས་གནང་རྒྱུ་ཡིན་པ་དང་། དེ་ནས་ཕྱི་ལོ་2018ཟླ་བ་12པའི་ཚེས་1ནས་ཕྱི་ལོ་2021ཟླ་བ་5པའི་ཚེས་29བར་སྤྱི་འཐུས་པད་མ་འབྱུང་གནས་མཆོག་གིས་སྤྱི་འཐུས་ཚོགས་གཙོའི་ཐུགས་འགན་བཞེས་རྒྱུའི་ཐག་གཅོད་བྱུང་བ་ལྟར། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་གཙོའི་ལས་འགན་ནས་འཁྱུར་ཏེ། དེ་རིང་ཕྱི་ཟླ་12ཚེས་1ཉིན་ནས་སྤྱི་འཐུས་པད་མ་འབྱུང་གནས་མཆོག་གིས་སྤྱི་འཐུས་ཚོགས་གཙོའི་ཐུགས་འགན་བཞེས་གནང་རྒྱུ་ཡིན་པ་རེད། ཁ་སང་རེས་གཟའ་པ་སངས་ཉིན་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཨ་ལེག་སེ་ཨོར་ལབ་མཆོག་གིས་བཞུགས་སྒར་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་གནང་འདུག། ༸གོང་ས་མཆོག་གིས་བོད་དང་སོག་པོའི་དབར་ཐུན་མོང་མ་ཡིན་པའི་ཡུན་རིང་གི་འབྲེལ་ལམ་སྐོར་དང་། དུས་རབས་21པའི་ནང་པ་ཞིག་བྱེད་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པའི་སྐོར། དེ་བཞིན་མ་འོངས་པར་ཨུ་རུ་སུའི་ནང་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ལས་འགུལ་འགོ་འཛུགས་གནང་སྟེ། སློབ་གྲྭ་ཁག་གི་ནང་དུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་ཚན་ངོ་སྤྲོད་གནང་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་པའི་བཀའ་སློབ་སྩལ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་མཆོག་བརྒྱུད་ཁལ་མུག་དད་ལྡན་སེར་སྐྱ་མང་ཚོགས་ཡོངས་ལ་ཁལ་མུག་ལོ་གསར་ལ་འཚམས་འདྲི་ཡང་མཛད་གནང་འདུག། སྐབས་དེར་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་པའི་སྐོར་འདི་ལྟར་གསུངས་གནང་སོང་། ཕྱི་ཟླ་11གི་ཕྱི་ཚེས་29ཉིན་མོ་དེ་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ཀལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཞབས་སོར་འཁོད་པ་རེད། ཞབས་སོར་འཁོད་མ་ཐག་ཏུ་ཁོ་རང་གནས་ཆུང་སྐུ་རྟེན་ལ་ཡ་ཁོ་རང་ མཇལ་འཕྲད་ཅིག་གནང་བ་རེད། དེ་མཇལ་འཕྲད་གནང་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ཁ་སང་ཟླ་བ་གཉིས་སྔོན་ལ་ཡ་གནས་མཆོག་སྐུ་རྟེན་ལགས་ཕ་གིའི་ཨུ་རུ་སུ་ལ་ཡ་ཆིབས་བསྒྱུར་ཅིག་གནང་བྱས་གནང་པའི་སྐབས་ལ་ཡ་ཨ་ནི་ཕ་གིའི་ཀལ་མུག་སྤྱི་མཐུན་རྒྱལ་ཁབ་ལ་ཡ་འདུག་ཆིབས་བསྒྱུར་གནང་བ་རེད། འདི་སོང་ཙང་དེ་རིང་ཨ་ནི་སྲིད་འཛིན་ཁོ་རང་འདུག་ཕེབས་པའི་སྐབས་ལ་ཡ་སྐུ་རྟེན་ལགས་མཉམ་དུ་ལ་ཡ་འདུག་ཅིག་བཅར་མཇལ་འཕྲད་ཅིག་བྱུང་བྱས། དེའི་རྗེས་ལ་ཡ་ཆུ་ཚོད་5་པའི་ཐོག་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལྷན་དུ་ལ་ཡ་སྐར་མ་45་ཙམ་གྱི་རིང་ལ་ཡ་ཁོ་རང་གཉིས་འདུག་མཇལ་འཕྲད་གནང་བྱས། མཇལ་འཕྲད་གནང་པའི་སྐོར་དེ་ལ་ཡ་མཇལ་འཕྲད་གནང་པའི་སྐབས་དེ་ལ་ཡ་ཕྱིའི་འཛམ་བུ་གླིང་གི་དེང་སང་ཆབ་སྲིད་ཀྱི་གནས་སྟངས། ཨུ་རུ་སུ་དང་ཨ་ནི་རྒྱ་ནག་བར་གྱི་འབྲེལ་བ། དེ་ག་ནང་བཞིན་གྱི་རྒྱ་ནག་དང་ཨ་ནི་ཕ་གི་ཨ་རི་གི་བར་གྱི་འབྲེལ་བ། ཨུ་རུ་སུ་དང་ཨ་རིའི་བར་གྱི་ད་ཆབ་སྲིད་ཀྱི་འབྲེལ་བ་དེ་འདྲའི་ཐོག་ལ་ཡ་བཀའ་མོལ་ལྷིང་པོ་བྱུང་བ་མ་ཟད་པའི་གི་ཨ་ནི་ཅིག་མ་འོངས་པ་ལ་ཡ་ག་རེ་ཟེར། ཨུ་རུ་སུ་ནང་ལ་ཡོད་པའི་ད་ནང་པ་ཚོ་ཟེར་ན་རེད། དམིགས་བསལ་གྱི་ད་ཁམ་བུ་སྤྱི་མཐུན་རྒྱལ་ཁབ་ཀྱི་མི་མང་ཚོ་ཨ་ནི་བོད་དོན་ཐོག་ལ་ཡ་སེམས་འཚབ་ཡོད་པ་དང་། ཨ་ནི་ཅིག་གདུང་སེམས་མཉམ་སྐྱེད་ཐོག་ལ་ཡོད་ཟེར་བྱས་བྱས་ཨ་ནི་ཁོ་རང་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་འདུག་སྙན་སེང་ཞུས་པ་དང་སྦྲགས་ནས་ཨ་ནི་བཀའ་མོལ་ལྷུག་པོ་ཡག་པོ་ཞེ་དྲག་བྱུང་སོང་། ད་ནང་བཞིན་གྱི་ད་རེས་ཕྱི་ཟླ་11་གི་ཚེས་30་ཞོགས་པའི་ཆུ་ཚོད་10་དང་ཕྱེད་ཀ་ཐོག་ལ་ཡ་ཨ་ནི་ཕ་གིའི་དགའ་ལྡན་ཕོ་བྲང་ལ་ཡ་གཟིམ་ཆུང་མཇལ་ཁ་བཅར་བྱས་ཨ་ནི་ཕལ་ཆེར་ཆུ་ཚོད་ཕྱེད་ཀ་མ་ཟིན་ཙམ་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་འདུག་བཀའ་མོལ་ལྷུག་པོ་རེ་ཅིག་འདུག་བྱུང་གནང་བ་རེད། སྤྱིར་ད་ལྟ་མར་གཙོ་བོ་དེ་མར་སྤྱིར་བཏང་བཀའ་སློབ་གནང་ཡ་དེ་ང་རང་ཚོ་ཅིག་སོག་རིགས་དང་ཨ་ནི་ཅིག་བོད་བར་གྱི་ད་འབྲེལ་བ་དེ་ད་ཐུན་མོང་མ་ཡིན་པའི་གཏིང་ཟབ་པོ་ཅིག་ཡོད་པ་མ་ཟད་པའི་གི་ད་དེང་སང་དུས་རབས་21་པའི་ང་ཚོའི་ནང་པ་བྱེད་དགོས་ཡ་དེ་ཐོག་ལ་ཡ་གལ་ཆེན་པོ་ཡོད་པ་དེ་འདྲའི་ཅིག་བཀའ་སློབ་གནང་པ་མ་ཟད་པའི་གི་མ་འོངས་པ་ལ་ཡ་ཨུ་རུ་སུ་ནང་ལ་ཡ་ད་ཀལ་མུག་སྤྱི་མཐུན་རྒྱལ་ཁབ་ནས་ད་ལས་འགུལ་ཅིག་ད་འགོ་བཙུགས་བྱས་ཨ་ནི་ཅིག་གི་ག་རེ་ཟེར་སློབ་གྲྭ་ཁག་ཁོ་རའི་ནང་ལ་ཡ་ད་ང་ཚོ་ཡ་རབས་སྤྱོད་བཟང་གི་ད་ལྟ་ཅིག་ག་རེ་ཟེར་བ་རེད། ད་ལྟ་སློབ་ཚན་ཅིག་འདུག་ཕྱོགས་སྒྲིག་བྱེད་བཞིན་པ་རེད། དེ་མ་འོངས་པ་ལ་རིམ་པས་རིམ་པས་ཨ་ནི་འདི་ཀལ་མུག་གི་མང་ཚོགས་སློབ་གྲྭ་ནང་ལ་ཡ་དེ་ངོ་སྤྲོད་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར་བྱས་ལམ་སྟོན་གནང་པ་དང་སྦྲགས་ཨ་ནི་ཁོ་རང་དེ་རིང་འདུག་ཕར་ལྡི་ལི་ལ་ཕར་ཕྱིན། ལྡི་ལི་ནས་ཕར་ད་མོ་སི་ཀོ་ལ་ཕར་ཐོན་འགྲོ་གི་ཡོད་རེད། ཨ་ནི་ཕྱི་ཟླ་12་པའི་གི་ཚེས་2་ཉིན་མོ་དེ་ད་འདི་ང་ཚོའི་ཀལ་མུག་མི་མང་གི་ད་ལོ་གསར་ཅིག་འཁེལ་བསྡད་ཀྱི་ཡོད་རེད། སྤྱིར་བཏང་ང་ཚོའི་དེ་ནང་པའི་དུས་ཆེན་ལྔ་མཆོད་འཁེལ་གནང་གི་ཡོད་རེད། ལྔ་མཆོད་དེ་ཀལ་མུག་མི་མང་གི་ད་ལོ་གསར་འདྲ་བོ་ཅིག་བརྩི་གི་ཡོད་རེད། དེ་སོང་ཙང་དེ་ཨ་ནི་ཁོ་རང་དེ་སླེབས་དེ་རྡ་རམ་ས་ལ་སླེབས་པ་དང་སྦྲགས་བྱས་ནས་ཨ་ནི་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་ཡ་ཀལ་མུག་ལོ་གསར་གྱི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་འདུག་ཞུ་ཡས་ཀྱི་འདུག་གོ་སྐབས་རེ་ཅིག་འདུག་བྱུང་སོང་། ཕྱོགས་མཚུངས་སྲིད་འཛིན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་མཇལ་འཕྲད་གནང་སྟེ། དེང་སྐབས་རྒྱལ་སྤྱིའི་ཆབ་སྲིད་སྤྱི་དང་ཡང་སྒོས་ཨུ་རུ་སུ་དང་རྒྱ་ནག་དེ་བཞིན་ཨུ་རུ་སུ་དང་ཨ་རིའི་དབར་ཆབ་སྲིད་ཀྱི་འབྲེལ་ལམ་སྐོར་བཀའ་མོལ་ལྷུག་པོ་གནང་ཡོད་པ་དང་། སྐབས་དེར་སྲིད་འཛིན་མཆོག་གིས་ཨུ་རུ་སུའི་ནང་ཡོད་པའི་ནང་པ་དང་ལྷག་པར་ཀལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་མི་མང་རྣམས་ནས་བོད་དོན་ཐོག་སེམས་འཚབ་དང་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་གནང་བར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་རྗེ་ཆེ་ཞུ་གནང་འདུག། གཞན་ཡང་སྲིད་འཛིན་མཆོག་གིས་གནས་ཆུང་སྐུ་རྟེན་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་དཔལ་ལྡན་རྒྱ་མཚོ་མཆོག་དགུང་གྲངས་87་ཐོག་ཟླ་བ་འདིའི་ཕྱི་ཚེས་30་ཉིན་གྱི་སྔ་དྲོ་རྡ་རམ་ས་ལར་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱལ་གཅེས་པ་དམ་པ་ཁོང་ལ་མྱ་ངན་གུས་འདུད་ཞུས་གནང་ཡོད་པ་དང་། དམ་པ་ཁོང་ནི་བོད་བསྟན་སྲིད་ཆེད་དུ་རྒྱ་ནག་གི་བཙོན་ཁང་ནང་ལོ་ངོ་33་རིང་དཀའ་སྡུག་མནར་གཅོད་ཚད་མེད་མྱངས་ཡོད་པ་མ་ཟད། བཙོན་ཁང་ནས་གློད་གྲོལ་ཐོབ་པའི་རྗེས་སུའང་རྒྱལ་སྤྱིའི་ཁྱོན་ལ་བོད་ནང་གི་གནས་སྟངས་སྐོར་གཏམ་བཤད་དང་ཞུ་གཏུག་སྐོར་སྐྱོད་སོགས་མང་པོ་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་གཅེས་པ་དཔལ་ལྡན་རྒྱ་མཚོ་ལགས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ང་ཚོར་བློ་ཕམ་བྱུང་ཅེས་དང་། ཁོང་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་དཀའ་སྡུག་ཧ་ཅང་མྱངས་ཡོད་ལ། ང་ཚོས་དམ་པ་ཁོང་གི་བློས་གཏོང་དེར་མིག་དཔེར་བཟུང་ནས་བོད་དོན་ཆེད་ལྷག་བསམ་དང་སྙིང་སྟོབས་སྲ་བརྟན་རྒྱུན་འཁྱོངས་འོག་བོད་དོན་བདེན་མཐའ་མ་གསལ་བར་དུ་འབད་བརྩོན་མུ་མཐུད་གནང་རྒྱུའི་ཆོད་སེམས་སྔར་ལྷག་སྐྱེ་ཐུབ་པ་བྱེད་དགོས་ཅེས་གསུངས་གནང་འདུག། དམ་པ་ཁོང་ནི་བོད་དབུས་ཁུལ་པ་སྣམ་རྫོང་དུ་འཁྲུངས་ཤིང་། ཕྱི་ལོ་1959་ལོར་བོད་མི་སེར་སྐྱ་ཕོ་མོ་རྒན་གཞོན་དབྱེ་བ་མེད་པའི་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་སྒེར་ལངས་བྱེད་སྐབས། རྒྱལ་གཅེས་པ་ཁོང་འཛིན་བཟུང་བཙོན་འཇུག་བྱས་ནས། ཕྱི་ལོ་1992་ལོར་བཙོན་གྲོལ་ཐོབ་ནས་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཡོད་པ་རེད། ལོ་ངོ་དེ་དག་གི་རིང་ཁོང་ངལ་རྩོལ་བསྒྱུར་བཀོད་འོག་ལུས་སེམས་གཉིས་ཀར་བསམ་ཡུལ་ལས་འདས་པའི་དཀའ་སྡུག་མྱངས་པ་དང་། བཙོན་ཁང་དུ་བཀྲེས་སྐོམ་གྱི་སྡུག་བསྔལ་ལ་མཚོན་ན་དམྱལ་བ་མི་ཡུལ་དུ་མྱངས་པ་ལྟ་བུའི་དཀའ་སྡུག་ཚད་མེད་མྱངས་ཡོད་པ་རེད། དམ་པ་ཁོང་གི་སྐུ་ཚེའི་ལོ་རྒྱུས་སྐོར་ཁ་བའི་འོག་གི་མེ་ལྕེ་ཞེས་པ་ཕྱི་ལོ་1998ལོར་འགྲེམས་སྤེལ་གནང་བ་དེ་སྐད་ཡིག་གྲངས་28ནང་ཕབ་བསྒྱུར་བྱས་ཡོད་པ་མ་ཟད། དེབ་གྲངས་ས་ཡ་1ལྷག་ཉོ་ཚོང་ཟིན་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།